ད་དེ་ནས། ད་ཀླད་ཀྱི་དོན། ད་ཀླད་ཀྱི་དོན་དེ་མར་ཤོད་ཡོང་དུས་ཙང་ད་སྤྱིར་བཏང་གི་ཀླད་ཀྱི་དོན་དེ་ལ་ཡང་ཁ་སང་ཀརྨའི་མཁན་པོ་རིག་འཛིན་དར་རྒྱས་ཀྱིས་གསུངས་པ་དང་བྱས་པ་ཡིན་ན་ཀླད་ཀྱི་དོན་ལ་ཡང་ནང་གསེས་དབྱེ་བ་རྣམ་པ་གསུམ་ཡོད། དང་པོ་དེ་ལ་ཡང་མཚན་གྱི་དོན། ཨ་ནི་གཉིས་པ་དེ་ལ་མཆོད་པར་བརྗོད་པ། གསུམ་པ་དེ་ལ་བཤད་པར་དམ་བཅའ་བ་ཞེས་འདུག་ཅེས་གསུངས་འདུག་ཨ། ད་ཡིན་ནའི་དེ་རིང་འདི་ནས་མར་སྤྱིར་བཏང་གི་གཞུང་ཁོ་རང་གི་ད་དེ་རིང་མར་གཞུང་འདི་མར་ཞུ་ཡོང་དུས་ཙང་ན་གཙོ་བོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་བཞག་པའི་གི་བླ་མ་50་པའི་བསྡུས་དོན་ཅིག་ཡོད་པ་རེད། ད་དེ་བླ་མ་50་པའི་བསྡུས་དོན་དེ་ད་ཁ་སང་གོང་མ་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་བླ་མ་50་པའི་གི་ད་འགྲེལ་པ་དང་། ཨ་ནི་བསྡུས་དོན་ལ་སོགས་པ་ད་དེ་འདྲའི་གི་བླ་མ་50་པ་དང་འབྲེལ་ཡོད་ཀྱི་གཞུང་སྔ་ཤོས་ཀྱི་གྲས་གཅིག་དེ་ད་ལྟ་ང་ཚོ་མཇལ་ཡག་ཡོད་པ་ཟེར་བ་ད་ལྟ་ང་ཚོ་མཇལ་ཡག་ཡོད་པ་སྔ་ཤོས་ཀྱི་གྲས་གཅིག་དེ་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་བཞག་པའི་གི་གསལ་བྱེད་དེ་དང་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་བཞག་པའི་བསྡུས་དོན་དེ་རྣམ་པ་གཉིས་དེ་ཆགས་བསྡད་འདུག་བསམ་པ་རུ་འདུག་སྔ་ཤོས་གྲས་ལ་ཡང་། དེའི་རྗེས་ལ་ཡང་ད་ལྟ་མཇལ་ཡག་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་འགྲེལ་པ་འདི་ཡོད་རེད་པ། ད་ཡིན་ནའི་འགྲོ་མགོན་ཆོས་འཕགས་དང་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་བཞག་པ་དེ་འདི་ཚོ་ལས་སྔ་རུ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་རེས་གཙོ་བོ་དེ་བླ་མ་50་པའི་གཞུང་དེ་མར་འགྲེལ་བཤད་ཞུ་དུས་ཙང་ནས། ས་བཅད་དེ་གཙོ་བོ་འགྲོ་མགོན་ཆོས་འཕགས་ཀྱི་བསྡུས་དོན་གྱི་ཐོག་ནས་མར་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་པ་རུ་དེ་འདྲ་དྲན་སོང་། བྱས་ཙང་ད་འགྲོ་མགོན་ཆོས་འཕགས་ཀྱི་བསྡུས་དོན་དང་བྱས་པ་ཡིན་པ་ན། ཨ་ནི་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན། མཐར་ཕྱིན་པར་བྱ་བ་མཇུག་གི་དོན་ཞེས་བྱས་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་གཞུང་གི་བརྗོད་བྱ་དངོས་དེ་འདུག་སེ་མར་གཏན་འབེབས་གནང་ཡོད་རེད། ད་དེའི་ནང་དང་པོ་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན་དེ་ལ་ཡང་ཨ་ནི་དོན་ཚན་རྣམ་པ་གཉིས་ཕྱེ་བྱས། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་ཞེས་བྱས་དོན་ཚན་རྣམ་པ་གཉིས་བསྟན་གནང་ཡོད་པ་རེད། ད་དེའི་ནང་ནས་མཆོད་པར་བརྗོད་པ་དེ་ད་འདི་ཡིན་པ་རེད། མཆོད་པར་བརྗོད་པ་དེ་ལ་ཡང་རྒྱ་གར་སྐད་ལ་ཡང་སི་རི་བཛྲ་ས་ཏྭ་པ་ཏི་ལ་པ་ཏི་བི་པྲ་ཏི་ལམ་པ་བེ་པའི་ཏོ་ན་ཏ་ཡད་བི་དི་གུ་རུ་ཤ་ར་ན་བིན་དམ། བིན་དམ་ཟེར་བ་དེ་འདྲ་ཞིག་རེད་འདུག་ག་ད་དེ་ལ་ཡང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་འདུད་བྱས་ཏེ་ཟེར་འདུག་ཟིན་པ་རེད། ད་དེ་ལ་ཡང་ཨ་ནི་རྒྱ་སྐད་ཀྱི་ད་ལྟ་དེ་འགྱུར་དེ་ལ་ཡང་ད་དེ་ཏོག་ཙམ་རྒྱ་སྐད་ཀྱི་འགྱུར་དེ་ལ་ཡང་ཚིག་རྐང་ད་ལྟ་བོད་སྐད་ནང་ལ་ཡོད་བསྡད་པའི་གི་ཚིག་རྐང་དང་པོ་གཉིས་དེ་མཇུག་དེ་ཡོད་པ་བྱས། བོད་སྐད་ཀྱི་ཚིག་རྐང་མཐའ་མ་གཉིས་པོ་དེ་མགོ་དེ་ཡོད་བསྡད་པ་དེ་འདྲ་ཞིག་ཤག་ད་ཡིན་ནའི་ད་རེས་དེ་གཙོ་བོ་དེ་ང་ཚོ་བོད་སྐད་དང་བོད་སྐད་དེ་གཙོ་བོ་ཡིན་དུས་ཙང་ནས་དེའི་གི་གོ་རིམ་དང་མར་བསྒྲིགས་བཞག་པ་ཡིན་ན་ཨ་ནི་འདི་རེད་འདུག་ག་རྒྱ་སྐད་ནང་闻鸡哀乐尽还是发尽兴，当户如来金刚智 ཟེར། འོ་ད་འདུག་སེ་རེད་འདུག་ག་ད་འདི་གི་ཁྱེད་རང་གཟིགས་ཡོད་ས་མ་ད། ངས་ལུང་པ་ཁ་ཤས་དེར་མ་གཏོགས་འོང་དེ། མཆོད་པར་བརྗོད་པ་དེ་འདི་རེད་འདུག་ག་སི་རི་བཛྲ་ས་ཏྭ་པ་ཏི་བི་པྲ་ཏི་ལམ་བ་བེ་ཏོ་ན། པྲ་ཏི་ལམ་བ་བེ་ཏོ་ན་ཏྭ། ཡ་ཐ་བི་དི་གུ་རུ་ཤ་ར་ན་བི་དྱམ་བིན་དམ། བཅོམ་ལྡན་དཔལ་ཁ་ཚ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་འདུད་བྱས་ཏེ་ཟེར། འདུག་སེ་ཞུ། འོ་ཡ། ད་དེ་ལ་ཡང་འགྲེལ་བཤད་རེ་མདོར་བསྡུས་རེ་བྱས་པ་ཡིན་ན། ད་དེ་ལ་ཡང་ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་བྱས་བྱས། བླ་མ་50་པའི་གི་རྒྱ་འགྲེལ་ང་རང་ཚོ་ད་ལྟ་བོད་སྐད་ནང་ལོགས་ལ་ཡང་དེ་ཅིག་ཡོད་རེད་པ། རྒྱ་འགྲེལ་ཅིག་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན། རྒྱ་འགྲེལ་དེ་མཛད་པ་པོ་སུ་ཡིན་གསལ་པོ་ཡོད་མ་རེད། བསྒྱུར་མཁན་དེ་ནི་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་ཡིན་པ་རེད། འོ་ད་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་སྐབས་འདི་ལ་ཡང་ཅིག་འདོད་པའི་གི་ལྷ་ཟེར་བ་རེད་པས། ད་སོ་སོའི་གི་ མོས་པ་གང་ལ་མོས་པ་ཡོད་པའི་གི་ལྷ། ད་ལྷ་དང་བླ་མ་ག་རེ་ཡིན་ནའི་ད་གང་ལྟར་སྐབས་འདི་ལ་ཡ་ཅིག་སོ་སོའི་གི་གང་ལ་མོས་པ་ཡོད་པའི་ལྷ་དེ་ལ་ཡ། མོས་པ་ཆེ་ཤོས་ལྷ། འོ་ད་དེ་ལ་ཡ་ཨ་ནི་མཆོད་པར་བརྗོད་པའམ་དེ་ལ་ཡ་ཨ་ནི་བའི་ཕྱག་འཚལ་དགོས་ཡོད་རེད། དེ་ལ་ཕྱག་མ་འཚལ་ན་མངོན་པར་འདོད་པའི་གི་འབྲས་བུ་འགྲུབ་པར་འགྱུར་གྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྩོམ་པ་པོའི་གི་བརྗོད་བྱ་དངོས་མ་བསྟན་པའི་གོང་ལ་ཡ་ཨ་ནི་ད་རང་རང་གི་ཅིག་འདོད་པའི་ལྷ་ག་རེ་ཡིན་པ་དེ་ལ་ཡ་ཨ་ནི་བའི་ཕྱག་འཚལ་བ་བསྟན་པ་ཡིན་པ་རེད། ད་འདིའི་གི་དོན་དག་རུ་བསྡུས་ནས་ག་རེ་གསུངས། ད་དོན་དག་རུ་བསྡུས་ནས་ཅིག་ཞུས་པ་ཡིན་ན། ད་དེའི་གི་མཆོད་པ་བརྗོད་པ་དེ་གི་དཔལ་ལྡན་རྡོ་རྗེ་སེམས་དཔའ་ལ་སོགས་པའི་གི་བསྟན་པ་རེད། དེ་ཡང་རྐང་པ་དང་པོའི་གི་ཨ་ནི་དགོས་པ་བསྟན་པ་རེད་གསུངས་པ། རྐང་པ་དང་པོ་དེ་གི་རྐང་པ་དང་པོ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་བ་དེ་གི་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་ཨ་ནི་དགོས་པ་བསྟན་གྱི་ཡོད་རེད། ཕྱག་འཚལ་བའི་དགོས་པ་བསྟན་གྱི་ཡོད་རེད། ཨ་ནི་རྐང་པ་གཉིས་པ་དེ་གི་ཚིག་རྐང་གཉིས་པ་དེ་གི་འདོད་པའི་ལྷ་ལ་མཆོད་པ་བསྟན་གྱི་ཡོད་རེད། འདོད་པའི་ལྷའམ་ད་སོ་སོའི་གི་གང་ལ་མོས་པ་ཡོད་པའི་ཅིག་ལྷ་ག་རེ་ཡིན་པའི་ལྷ་དང་བླ་མ་ག་རེ་ཡིན་པའི་ནས་ཡང་གང་ལ་ཕྱག་འཚལ་གྱི་ཡོད་པ་དེ་བསྟན་གྱི་ཡོད་རེད། བྱས་ཙང་དེ་གི་བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་དེ་གི་དེ་བསྟན་གྱི་ཡོད་རེད། ད་དེ་ནས་རྐང་པ་གསུམ་པ་དང་བཞི་པ་དེ་གི་ཚིག་རྐང་གསུམ་པ་དང་བཞི་པ་དེ་ད་འོག་ལ་ཡོང་གི་རེད་པ། ད་ཚིག་རྐང་གསུམ་པ་དང་བཞི་པ་དེ་ག་རེ་ཟེར་ན། དད་ལྡན་པ་ནི་དྲི་མེད་རྒྱུད་མངས་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་མཉན་པར་བགྱི་གསུངས་པ་དེ་ཡིན་པ་རེད། དད་ལྡན་པ་ནི་དྲི་མེད་རྒྱུད་མངས་ལས་གསུངས་པ་ཟེར་དེ་དང་། ཨ་ནི་མདོར་བསྡུས་བཤད་པ་འདི་ནི་གུས་པས་མཉན་པར་བགྱི་ཟེར་དེ་གི་ཨ་ནི་བརྗོད་བྱ་ག་རེ་ཡིན་པ། གཞུང་འདི་གི་བསྟན་བྱའི་གི་དོན་ག་རེ་ཡིན་པ་དེ་མར་མདོར་བསྡུས་ཤིག་བསྟན་གྱི་ཡོད་རེད། ད་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་པ་དེ་ག་འདྲ་རེད་ལབ་ཡིན་ན། ད་དེ་གཞུང་ཁོ་རང་གི་ནང་ལོགས་ནས་ཡོང་བསྡད་ཡོད་རེད། ཅེས་དངོས་སུ་ལོགས་སུ་དངོས་སུ་བསྟན་ཡོད་མ་རེད། ཁོ་རང་གི་ནང་ལ་གཞུང་གི་ཁོ་རང་གི་ནང་ལོགས་ནས་ཡོང་བསྡད་ཡོད་རེད་གསུངས་ཤག་ད་གཙོ་བོ་ད་ལྟ་མཆོད་པར་བརྗོད་པ་དེ་གི་ཚིག་རྐང་དང་པོ་དེ་གི་མཆོད་པར་བརྗོད་དགོས་པའི་དགོས་པ་བསྟན། གཉིས་པ་དེ་གི་མཆོད་པར་བརྗོད་པའི་ཡུལ་ག་རེ་ཡིན་པ་དེ། ཡུལ་ག་རེ་ཡིན་པ་དེ་བསྟན། ཨ་ནི་གསུམ་པ་དང་བཞི་པའི་གི་ཨ་ནི་གཞུང་དེ་གི་བསྟན་དོན་རུ་ག་རེ་ཡིན་པ་དེ་མར་བསྟན་གྱི་ཡོད་རེད། ད་དེ་ལ་ཡང་ཐོག་མར་དེ་ད་དགོས་པ་དེ་རེད་པ། ཚིག་རྐང་དང་པོ་དེ། ཚིག་རྐང་དང་པོ་དེ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་ཡ་དེ་གི་དགོས་པ་བསྟན་གྱི་ཡོད་གསུངས། ད་དེ་ལ་ཡང་གཞུང་རྩོམ་པ་པོ་གིས་ཨ་ནི་གཞུང་མ་རྩོམ་པའི་ད་གཞུང་འདི་རྩོམ་པའི་སྔོན་ལ་ཡང་བླ་མ་ལ་ཡང་མཆོད་པར་བརྗོད་དགོས་པ་རྒྱུ་མཚན་ག་རེ་རེད། སྐབས་འདི་ལ་ཡང་ཨ་ནི་ཅིག་ག་རེ་རེད། མཆོད་པར་བརྗོད་ནས་བླ་མ་ལ་ཡང་ཕྱག་འཚལ་རོགས་བྱེད་ཅེས་ཕྱག་འཚལ་དགོས་པའི་དགོས་པ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་དགོས་པ་གཉིས་ཡོད་རེད། དགོས་པ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ་ཨ་ནི་གཞུང་རྩོམ་པ་མཐར་ཕྱིན་པར་འགྱུར་བའི་དགོས་པ་དང་། ཨ་ནི་གཞན་འཇུག་པར་འགྱུར་བའི་དགོས་པ་བྱས་བྱས་དགོས་པ་གཉིས་ཡོད་རེད། ད་གཞུང་རྩོམ་པ་མཐར་ཕྱིན་པའི་དགོས་པ་ལ་དེ་ག་རེ་ཟེར་ན། ད་དེ་ཡང་ཅིག་སྤྱིར་བཏང་གི་གཞུང་འདི་བརྩམས་མཁན་སློབ་དཔོན་བ་བི་ལ་ཟེར་མ་རེད་པས། ཁོ་རང་གིས་གཞུང་མ་རྩོམ་གཞུང་རྩོམ་པའི་སྔོན་ལ་ཡ་ཨ་ནི་བླ་མ་ལ་ཡ་ཕྱག་འཚལ་བ། དེ་ལ་བརྟེན་བྱས་ནས་ཨ་ནི་གཞུང་རྩོམ་པ་པོ་ཁོ་རང་ལ་ཨ་ནི་བསོད་ནམས་ཀྱི་ཚོགས་རྫོགས་པ་རེད། བསོད་ནམས་ཀྱི་ཚོགས་རྫོགས་པ་དེ་ལ་བརྟེན་ནས་ཨ་ནི་བསོད་ནམས་མ་ཡིན་པའི་ལས་ལས་ལྡོག་བྱས་ནས་ཨ་ནི་ཅིག་བསོད་ནམས་མ་ཡིན་པའི་གི་ཨ་ནི་ད་ཅིག་བར་ཆད། བསོད་ནམས་མ་ཡིན་པའི་ལས་ལས་ལྡོག་བྱས་ནས་ཨ་ནི་དེ་བར་ཆད་ཐམས་ཅད་ཞི་གི་རེད། ད་དེ་རྩོམ་པ་པོ་ཁོ་རང་ཙམ་དུ་མ་ཟད་པའི་ང་རང་ཚོའི་རྗེས་ལ་ཡང་མ་འོངས་པ་ལ་ཡང་ཨ་ནི་གཞུང་འདི་པའི་ཅིག་འཆད་ཉན་བྱེད་མཁན་གྱི་འཆད་པ་པོ་གི་སློབ་དཔོན་ཡིན་ནའང་འདྲ། ཉན་པ་པོའི་སློབ་མ་ཡིན་ནའང་འདྲ། དེ་ཚོའི་རྒྱུད་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཁོ་རང་འཆད་ཉན་མ་ནམ་བྱས་པའི་ས་ནས་ད་འདིའི་མགོ་ལ་ཡང་བླ་མ་ལ་ཡང་མཆོད་པར་བརྗོད་པའམ་བླ་མ་ལ་ཕྱག་འཚལ་བ་ཞིག་ཡོད་པ་ཡིན་དུས་ས་ནས་དེ་ལ་ཡང་ང་ཚོས་ཀྱི་ག་རེ་ད། གཞུང་གི་ཚིག་ལ་ཡང་ཡོད་པ་ནང་བཞིན། དེ་ནང་བཞིན་གྱི་སོ་སོའི་གི་དངོས་གནས་དྲང་གནས་སྙིང་ཐག་པ་ནས་དེ་འདྲ་ཡོད་པའི་རང་གི་ད་ཅིག་བླ་མ་ལ་ཡང་ཕྱག་འཚལ་བ་བྱས་པ་ཡིན་མིན་ན། ཨ་ནི་འཆད་པ་པོ་དང་ཉན་པ་པོའི་རྒྱུད་ལ་ཡིན་ན་བསོད་ནམས་སྐྱེ་གི་རེད། ཨ་ནི་དེ་ལ་བརྟེན་བྱས་ནས་བསོད་ནམས་མ་ཡིན་པའི་ལས་ཐམས་ཅད་ལྡོག་བྱས་ནས་ཨ་ནི་ཅིག་འཆད་ཉན་ལ་ ཅིག་བར་ཆད་ཕྱི་ནང་གི་བར་ཆད་ག་རེ་ཡོད་པ་ཡིན་ནའི་དགྲ་ཐམས་ཅད་ཞི། ཨ་ནི་ཅིག་ཆད་པ་དང་ཉེན་པ་དེ་ཚོ་བས་བར་ཆད་མེད་པའི་སྒོ་ནས་མཐར་ཕྱིན་པར་འགྱུར་ཡག་དེ་འདྲ་གི་དགོས་པ་རྒྱུ་མཚན་ཡོད་རེད། དེའི་དགོས་པ་དང་པོ་དེ་དེ་ཡིན་པ་རེད། རྩོམ་པ་མཐར་ཕྱིན་པའི་དགོས་པ་དེ་རྩོམ་པ་དེ་རྩོམ་པ་གཅིག་པོ་མ་རེད། གཞུང་རྩོམ་པ་པོས་ཁོ་རང་གིས་ད་རྩོམ་པའི་སྐབས་ལ་ཡ་ཁོ་རང་སྐབས་དེ་དུས་དགོས་པ་དེ་འདྲ་ཅིག་ཡོད་རེད་པ། ད་ང་ཚོས་འཆད་ཉན་བྱས་པའི་རྩོམ་ཚར་བའི་རྗེས་ལ་ཡིན་ན་ཡང་ང་ཚོས་འཆད་ཉན་བྱས་པའི་སྐབས་ལ་ཡིན་ན་ཡང་འོ་ད་དེ་ནང་བཞིན་གྱི་ཅིག་མགོ་ལ་ཡང་ཅིག་བླ་མ་ལ་ཡང་ཕྱག་འཚལ་བ་དེ་བྱས་པ་ཡིན་པས་ན་ཨ་ནི་འཆད་ཉན་ལ་ཡང་བར་ཆད་མེད་པ་འཆད་ཉན་མཐར་ཕྱིན་པར་འགྱུར་བ་དེ་འདྲའི་དགོས་པ་ཡོད་པ་རེད། ད་དེའི་དགོས་པ་དང་པོ་དེ་ཡིན་པ་རེད། ད་དེ་ནས་དགོས་པ་གཉིས་པ་དེ་ག་རེ་ཟེར་ན། གཞུང་རྩོམ་པ་པོ་སློབ་དཔོན་ཝ་པི་ལ་གིས་ད་སྐབས་འདི་ལ་ཡ་ཅིག་བླ་མ་ལ་ཡ་ཕྱག་འཚལ་བ་ཡིན་པ་རེད་པ། བླ་མ་ལ་ཕྱག་འཚལ་བ་དེ་ལ་བརྟེན་ནས་ཨ་ནི་བླ་མའམ་སློབ་དཔོན་དེ་གང་ཟག་ཁྱད་པར་ཅན་ཡིན་པ། སྐྱེས་བུ་དམ་པ་ཡིན་པ། བླ་མ་ཟེར་ཡ་དེ་དངོས་གནས་རང་རྩ་ཆེན་པོ་ཡིན་པ། ཕྱག་བྱ་བའི་ཡུལ་དུ་གྱུར་པ་ཡིན་པ། གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་ཅིག་ང་རང་ཚོས་ཤེས་ཡོང་དགོས་པ་རེད། དེ་ཤེས་པ་དེ་ལ་བརྟེན་ནས་ཨ་ནི་མ་འོངས་པའི་གི་ད་ཅིག་གང་ཟག་གཞན་དག་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་བླ་མ་ཟེར་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ག་རྩ་ཆེན་པོ་ཅིག་རེད་འདུག་ག་བླ་མ་ཟེར་ཡ་དེ་ཨ་ནི་སྤྱིར་ཅིག་ག་རེ་རེད། ང་ཚོས་ཐེག་པ་ཆེ་ཆུང་གི་ལམ་ག་འདྲ་ཅིག་ང་ཚོ་འཇུག་པ་ཡིན་ན་ཡང་དེ་ལ་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་མེད་དུ་མི་རུང་བར་ཆགས་བསྡད་ཡོད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་ཨ་ནི་ཅིག་བླ་མ་མཚན་ཉིད་དང་ལྡན་པ། བླ་མ་དམ་པ་ཟེར་ཡ་དེ་མེད་དུ་མི་རུང་བ་ཡིན་པ། མེད་ཅིག་ག་རེ་རེད་ཅིག་ཡོད་ན་དེས་ཆོག་མེད་ན་ཐབས་ཆག་པ་ཅིག་ཡིན་པ་དེ་ཧ་གོ་བ་ནས་ཨ་ནི་མི་མ་འོངས་པའི་གི་གང་ཟག་ཐམས་ཅད་ཀྱང་ཨ་ནི་ཅིག་བླ་མ་དམ་པ་ལ་ཡང་ཅིག་ཕྱག་འཚལ་ཡ་དང་བླ་མ་དམ་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། ཨོ་དེ་འདྲའི་ག་རེ་ཞུ་ད་ཅིག་དད་པ་སྐྱེ་ཡ་དང་ཡིད་ཆེས་སྐྱེ་ཡ་ཨོ་ད་དེ་འདྲ་ལ་ཡང་ཕན་ཐོགས་ཡོད་རེད་གསུངས་རེད། བྱས་ཙང་གཞན་འདི་ལ་འཇུག་པར་འགྱུར་བའི་དགོས་པ་ཡོད་གསུངས། ད་སྐབས་འདི་དུས་ཙ་ནས་སྐབས་འདི་ལ་ཡང་སྐྱེས་བུ་དམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ཙང་ད། ཕྱག་འཚལ་བའི་ཡུལ་སློབ་དཔོན་ཟེར་ཡ་དེ་གང་ཟག་ཁྱད་པར་ཅན་ཡིན་པ། སྐྱེས་བུ་དམ་པ་ཡིན་པ་རྟོགས་བྱས་ནས་དེ་ལ་ཡང་གང་ཟག་གཞན་འཇུག་པར་འགྱུར་རེད་གསུངས་པ་རེད་པ། ད་སྐྱེས་བུ་དམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་གསུངས་ཡོང་དུས་ཙང་ནས་དེ་ལ་ཡང་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། སྐྱེས་བུ་དམ་པ་ཟེར་ཡ་དེ་ལྟ་བ་རྟོགས་པ་ལ་ཡང་ཟེར་བ་ཡིན་གསུངས་ཡོད་རེད། ལྟ་བ་རྟོགས་པ། ལྟ་བ་རྟོགས་བསྡད་མཁན་ཅིག་ལ་ཡང་ཨ་ནི་སྐྱེས་བུ་དམ་པ་ཟེར་གྱི་ཡོད། སྐབས་དེ་དུས་ལྟ་བ་ཟེར་ཡ་དེ་ལ་ལྟ་བ་རྣམ་པ་གཉིས་སུ་བཞག་བྱས་ནས། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་ཞེས་བྱས། ལྟ་བ་དེ་ལ་ཡང་རྣམ་པ་གཉིས་སུ་ཕྱེ། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ད་ལས་རྒྱུ་འབྲས་ལ་ཡིད་ཆེས་པ། ད་གཙོ་བོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་པ་དེ་རེད་འདུག་ག། མུ་སྟེགས་རྒྱང་འཕེན་པ་ལྟ་བུ་ཅིག་ལས་རྒྱུ་འབྲས་ལ་ཡང་སྐུར་བ་འདེབས་མཁན་དེ་འདྲ་མ་ཡིན་པ། ལས་རྒྱུ་འབྲས་ལ་ཡང་ཡིད་ཆེས་བྱས་ནས་ལས་ཀྱི་རྒྱུ་འབྲས་ཚུལ་བཞིན་དུ་སྤང་བླང་བྱེད་མཁན། དེ་འདྲ་ཅིག་ལ་ཡང་གོ་གི་ཡོད་རེད། མ་གཏོགས་པའི་ད་ཅིག་ལས་རྒྱུ་འབྲས་ལ་སྐུར་འདེབས་བྱེད་མཁན། ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་དེ་ཚོ་ཡིན་པས་ན་ཨ་ནི་ཕྱག་འཚལ་བའི་ཡུལ་དུ་གྱུར་པ་མ་ཡིན། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། ལས་རྒྱུ་འབྲས་ལ་སྤང་བླང་ཚུལ་བཞིན་དུ་སྒྲུབ་མཁན་ཨ་ནི་དེ་ཕྱག་འཚལ་བའི་ཡུལ་ཡིན། དེ་འདྲ་ཡིན་དུས་ཙང་ནས་ཕྱག་འཚལ་བའི་ཡུལ་དེ་ལ་ཡང་ཡིན་གཅིག་མིན་གཅིག་ཅེས་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་པའམ་ཡང་ན་ལས་ད་ལས་སླ་པོ་ཞིག་བཤད་པ་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་བསྡད་མཁན། ལས་རྒྱུ་འབྲས་ལ་ཡང་པའི་ལས་རྒྱུ་འབྲས་མི་བསླུ་བ་ཡིན་པ་དེ་འདྲའི་པའི་ཡིད་ཆེས་ཡོད་བསྡད་མཁན་དེ་འདྲའི་ཅིག་ལ་ཡང་ཨ་ནི་ཕྱག་འཚལ་དགོས་རེད། ཕྱག་འཚལ་བའི་ཡུལ་དེ་དེ་འདྲའི་ཅིག་དགོས་རེད། དེ་འདྲ་གསུངས་ཡོད་པ་རེད། ད་གཞུང་གི་ཚིག་འདི་གིས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། བླ་མ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་དེ་གཞུང་གི་ཚིག་ག་རེ་ཧ་གོ་རེད་ལབ་ཡིན་ན། ཨ་ནི། བླ་མའི་ཞབས་ཀྱི་པདྨ། དེ་ལྟ་སྟེ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ཏེ། དེ་བསྟེན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། ག་རེ་ཟ། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ནས་ཟེར་ཡག་གི་རྒྱུ་འབྲས་ཀྱི་འབྲེལ་པ་དེ་ལ་བརྟེན་ནས། ཨ་ནི། སྐབས་འདི་བསྟན་གྱི་ཅིག་ག་རེ་མཆོད་པར་བྱ་བའི་ཡུལ། ཕྱག་བྱ་བའི་ཡུལ་དེ་ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། ཡིད་ཆེས་ཡོད་མཁན་དེ་འདྲ་ཅིག་ཡིན་པ་བསྟན་གྱི་ཡོད་རེད། ག་རེ་རེད་ཟེར་ན་བླ་མའི་ཞབས་ཀྱི་པདྨ་དེ་ལ་ཡང་ཕྱག་འཚལ་བ་ལ་བརྟེན་བྱས་ནས། ད་རྒྱུ་ཁྱད་པར་ཅན་དེ་འདྲ་སྔོན་དུ་སོང་བ་ལ་བརྟེན་ནས་འབྲས་བུ་ཁྱད་པར་ཅན། དཔལ་ལྡན་རྡོ་རྗེ་སེམས་དཔའི་གི་ད་གོ་འཕང་ཐོབ་པར་འགྱུར་བ། དེ་འདྲའི་བསྟན་ཡོད་པ་ཡིན་དུས་དེ་འདྲས་ཀྱི་པའི་རྒྱུ་འབྲས་ཀྱི་འབྲེལ་བ་ཟབ་མོ་ཞིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་བླ་མ་དེ་ཕྱག་བྱ་བའི་ཡུལ་དེ། བླ་མའམ་ཕྱག་བྱ་བའི་ཡུལ་དེ་ཨ་ནི་རྒྱུ་འབྲས་ལ་ཡང་ཡིད་ཆེས་ཡོད་མཁན་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་མཁན་དེ་འདྲ་ཞིག་ཡིན་པ་སྟོན་གྱི་ཡོད་རེད་གསུངས། ད་དེ་འདྲ་ཡིན་དུས་ཙང་ན་ད་སྐབས་འདི་གི་ཕྱག་བྱ་བའི་གི་ཡུལ་དེ་ཕྱག་བྱེད་སའི་ཡུལ་དེ་ཁྱད་ཆོས་གཉིས་ཚང་དགོས་འདུག་འཇིག་རྟེན་པའི་གི་ཡང་དག་པའི་ལྟ་བ་རྒྱུད་ལ་ཡོད་མཁན། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་དེ་ཞིག་དགོས་རེད། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་ག་རེ་ཟེར་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་པ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་དེ་ག་རེ་ཟེར་ན། སྟོང་པ་དང་སྙིང་རྗེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ད་ཡེ་ཤེས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཡེ་ཤེས་ད་དེ་འདྲ་ཅིག་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་སྐབས་འདིའི་གི་ད་ཕྱག་བྱ་བའི་གི་ཡུལ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་བསྡད་མཁན། ཡང་ན་གཅིག་གོ་ལས་སླ་པོ་ཅིག་བཤད་པ་ཡིན་ན་ལས་འབྲས་ལ་ཡིད་ཆེས་ཡོད་བསྡད་མཁན་དེ་འདྲ་ཞིག་གི་གང་ཟག་ཅིག་ཡིན་པ་ཙམ་དུ་མ་ཟད་པའི་གི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་དེ་འདྲ་ཞིག་དགོས་ཡོད། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་ཡིན་ན་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཡེ་ཤེས་དེ་ལ་ཡང་ཟེར་ཡོད། ད་འོ་ན་གཞུང་གི་ཚིག་གང་ལ་བརྟེན་ནས་སྐབས་འདིའི་གི་ཨ་ནི་ཕྱག་བྱ་བའི་ཡུལ་དེ་དེ་འདྲ་བའི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་ཅིག་ཡིན་པ་ཅིག་བསྟན་གྱི་ཡོད་རེད་ལབ་ཡིན་ན། དཔལ་ལྡན་རྡོ་རྗེ་སེམས་དཔའ་ཟེར་དེ་གི་ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའ་ལ་སོགས་པའི་ཚིག་དེ་གི་ཨ་ནི་སྟོན་གྱི་ཡོད་རེད། ད་དེའི་སྐོར་དེ་རྗེས་ལ་ཡང་བཤད་ཆོག་འདུག་དེའི་རྒྱུ་མཚན་ལྟར་ན་མདོར་ན། ད་ལྟ་སྐབས་སུ་བབ་པ་ཅིག་མཆོད་བརྗོད་ཀྱི་ཡུལ་དུ་གྱུར་པ་ཟེར་ན་འདྲ་འདུག་ཕྱག་བྱ་བའི་ཡུལ་དུ་གྱུར་པའི་གི་སློབ་དཔོན་ནམ་བླ་མ་དེ་ལ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་གི་ལྟ་བ་གཉིས་རྟོགས་པའམ། ད་དེ་འདྲ་བའི་གི་ལྟ་བ་རྒྱུད་ལ་ལྡན་པའི་གི་གང་ཟག་ཅིག་ཡིན་དགོས་ཡོད་རེད། འོ་དེ་འདྲ་བའི་གི་ད་ལྟ་བ་གཉིས་པོ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཨ་ནི་གང་ཟག་ཁྱད་པར་ཅན། གང་ཟག་སྐྱེས་བུ་དམ་པའམ་གང་ཟག་ཁྱད་པར་ཅན་ཞེས་བྱས་ལབ་དགོས་ཡོད་ཞེས་བྱས་ད་དེ་འདྲ་གསུངས་ཡིན་པ། ད་དེའི་གི་ད་ལྟ་སྐབས་འདི་ལ་ཡང་མཆོད་པར་བརྗོད་པའི་དགོས་པ་དེ་བསྟན་ཡིན་པ་རེད་བ། མཆོད་པར་བརྗོད་པའི་དགོས་པ་བསྟན་ཡིན་པ་རེད།